ཇུ་ལེ། སེམས་ཤེས་ཚོགས་པ་ནང་སློབ་སྦྱོང་མཛད་ནས་བཞུགས་ཏེ་ཡོད་མཁན་ནི་ཆོས་གྲོགས་ལྷན་རྒྱས། དེ་ཡང་ང་དང་རྣམ་པའི་རྒྱལ་སྒོའི་གི་ཤོན་ཧེ། ད་རྣམ་པའི་རྒྱལ་སྒོའི་སྒོ་སེ་བདུན་པོ་ལ་ང་དང་སླེབས་ཏེ་ནོག་ལ། ད་ང་དང་མཆོད་བརྗོད་པོ་སོང་པ། ཤོད་པ་སང་ད་ཉི་ཞ་ཅི་ན་ག་ཏུ་ནང་པའི་རྒྱལ་སྒོ་ཟེར་ན་ཅི་ནོག་ཟེར་ན་ནང་པའི་རྒྱལ་སྒོ་ཟེར་ན་སྐྱབས་འགྲོ་ནོག་མོ་ཟེར་ནོག་ཧེ། ཅི་ཞུ་ན་ག་ཏུ་སྐྱབས་འགྲོ་བོ་དེ་ནི་ང་དང་ནང་པ་འགྱུར་དང་མི་འགྱུར་ཞེས་པ་སྐྱབས་འགྲོ་ལ་རག་ལས་ཟེར་ནོག་སོང་པ་སང་དེ་ནི་ང་དང་རྗེ་བླ་མ་ཙོང་ཁ་པ་ཆེན་ནི་ལམ་རིམ་མིན་ན་དང་པོ་དེ་ནི་བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་བཤད་པ་ནི་གསུངས་ཀྱང་ཅན། ཧེ་ད་བསྟན་པ་ལ་འཇུག་ཅེས་འོ་བོ་སྐྱབས་འགྲོ་ཡིན་ནོག་མོལ་ཏེ། དེ་བོ་ག་བསམ་པ་དང་ཟིན་ངེས་དེ་ནང་པའི་རྒྱལ་སྒོ་ཟེར་མིང་བཏགས་སོང་། ལ་དྭགས་པ་དང་རྒྱལ་སྒོ་རྒྱལ་སྒོ་ཟེར་ནོག་པ་ཧ་ལ། སོང་པ་སང་ད་དེ་ན་དང་ཤོ་ལོ་ཀ་བཞི་འདུག་དེ་ན་གསུམ་པོ་སོང་ཚར། བཞི་ཀ་སོང་ཚར། ད་མཇུག་མ་བ་ཡང་ཚ་ཅིག་ལབ་སྟེ་ཞུས་ན། ནང་པ་ཟེར་ཡང་སྐྱབས་འགྲོ་མི་ལྡན་ན། ཕ་ཡིན་ཟེར་ཡང་ཕ་མིན་བུ་དང་མཚུངས། འོ་ད་ནང་པ་ཡིན་ཟེར་ནོ་ང་ཅག་ནང་པ་ག་ཟེར་ང་བཀྲ་ཤིས་མིན་ནོ། ཉི་མ་སྒྲོལ་མ་ཟེར་མིན་ནོ། ང་ཅག་ཨ་ཕ་དེ་ནི་བསྟན་འཛིན་ཟེར་མིན་ནོ། མེ་མེ་ཕུན་ཚོགས་ཟེར་མིན་ནོ། དེ་ནི་ཁ་ཐོག་ལྟར་ཤོག་ཐག་ཏུ་མི་འདུག་བ། དེ་ནི་ང་ཅག་ཆང་འཐུང་མིན་ནོ་ཟེར་ནོ་བ། ང་ལ་ནང་པ་ཡིན་འདུག་རྟགས་དེ་བྱ་ནོ། ད་དེ་ཙམ་གྱིས་འགྲིག་ཡ་མེད་ནོ་འོ་ཟེར་ནོ། བདེན་པ་རང་སྐྱབས་འགྲོ་རང་རྒྱུད་ལ་མེད་ན་དེ་ནི་ནང་པ་འགྱུར་ར་མེད་ནོ། དཔེར་ན་ང་དང་རྡོ་རྗེ་ལྟར་ན་མཉམ་པོ་དེ་ནི་ཕྲུ་གུ་ཞིག་ཨ་ཕ་བྱས་ཏེ་ཡོང་བ་ནོ། ཕྲུ་གུ་ཞིག་ཨ་མ་བྱས་ཏེ་ཡོང་བ་ནོ། ཡང་ཕྲུ་གུ་ཞིག་ཕྲུ་གུ་བྱས་ཏེ་ཡོང་བ་ནོ། དེ་དུས་ཕྲུ་གུ་བྱས་ན་ཨ་ཕ་བོ་ཨ་ཕ་ཡིན་ནོ། ཨ་ཕ་མ་ནོག་ད་ཁོ་མནའ་མ་ཁོ་རང་མ་བྱས་ནོ། ཨ་མ་བོ་ཨ་མ་ཡིན་ནོ། ཨ་མ་མ་ནོག་པ། མཁྱེན་ས། ཡིན་ན་ད་རྡོ་རྗེ་ན་ཨ་མ་བྱས་སོང་། འོ་དེ་ཙོགས་ལ་ནང་པ་ཡིན་ཟེར་སང་ཟེར་ནང་པ་ངོ་མ་འགྱུར་ར་མ་ནོ་འོ་ཞུས་ཏེ་ནོ། ཕ་ཡིན་ཟེར་ཡང་ཕ་མིན་བུ་དང་མཚུངས། དེ་ཕྱིར་ཚད་ལྡན་ནང་པར་འགྱུར་བ་ལ་སྐྱབས་འགྲོ་དགོས་སོ། འདི་ལ་ནན་ཏན་མཛོད། དེ་གསུངས་པ་དང་བདེན་པ་ང་དང་ནང་པ་ཚད་དང་ལྡན་ག་ནང་པ་འགྱུར་ཅེས་པའི་རང་རྒྱུད་ལ་སྐྱབས་འགྲོ་ཡོང་དགོས་ས་ནོ། དེ་ཕའི་སྐྱབས་འགྲོ་བ་པ་ཏན་ཏན་ཏིག་ཏིག་མཛད་དེ་ངེས་ཀྱི་སློབ་སྦྱོང་མཛད་ཞུས་ཏེ་ནོ། ད་ཡི་གེ་ཞུ་བྱའི་དོན་དག་པོ་ཡིན་ན་དེ་ནི། སེམས་བསྐྱེད་ཚོགས་པའི་ནང་ཐུགས་ཀ་རྣམས་ཀ་ཉིས་བརྒྱ་མང་པོ་ཡོད་ཀྱང་ཀོ་ལམ་རིམ་ཉིས་བརྒྱ་སྦྱང་ས་དེ་ཡོད་ཀྱང་ནོ། ཀུན་བཟང་བླ་མའི་ཞལ་ལུང་སྦྱང་ས་དེ་ཡོད་ཀྱང་ནོ། དྭགས་པོ་ཐར་རྒྱན་མཛད་དེ་ཡོད་ཀྱང་ནོ། ཡ་དེ་ནི་ང་དང་ཁྱོད་ན་ག་ཏོ། སེམས་ཉིད་ངག་ཚོད་དེ་སྦྱང་ཚར་ཏེ་སློབ་སྦྱོང་མཛད་ཚར་ཏེ་འོང་དེ་ཚོགས་ས་ཁྱེད་ཡ་ཚང་མས་ཕན་མེད་ནོ་ཧེ། ཡ་ཚང་མས་པུ་རུ་ངུ་ནས་ཞུས་ཚར་དང་རྒྱས་པ་དེ་ཚང་མ་པད་མ་ལམ་རིམ་མ་ཕྲ་ཞིང་ཕྲ་བ་ནས་ཀྱང་ཡིན་བོ། མ་ནི་མགོ་མ་མགོ་མ་ལ་མ་ཅི་ཤོག་ནང་པའི་ཆོས་ལ་མ་ནི་སློབ་སྦྱོང་མ་ནི་མ་མཛད་དེ། སྦྱང་ཚད་ལ་སྐབས་མ་ཐོབ་ཀ་ནི་འོ་དེ་བ་ནི་ཁྱོག་ཐོང་ན་ཅུང་ཨ་བི་མེ་མེ་སུས་ནང་དེ་བ་ནི་ཕལ་ཆེར་བསྟན་པ་ཧེ། སྐྱོད་པ་སང་ངེ་དག་ས་བཤད་ཅེས་པའང་སློབ་སྦྱོང་མ་ནི་མ་བཅོས་ཀ་ནི་དེ་བ་གཞིར་བཞག་སྟེ་ངས་ཞུས། ངེད་ཅག་སློབ་སྦྱོང་མཁྱེན་མཁན་ཚང་མ་ཕན་ང་ཞུས་མེད་འོ་སོང་པ་སང་། དེ་ནི་མཆོད་པར་བརྗོད་པའི་བསྐུལ་བའི་ཚིག་གིས་སྔུན་བསུས་ཏེ། གང་གླེང་བར་བྱ་བ་ནི་ཟེར་ན་ད་ཅི་བྱ་ནོ་ཟེར་ན་སྐྱབས་འགྲོའི་སྐོར་ཡིན་ལ། དེ་ཡང་རང་ཅག་ཀུན་ནང་པ་སངས་རྒྱས་པར་གྱུར་པ་ལ་སྐྱབས་འགྲོ་མེད་ཀ་མེད་ཤེས་འོ་ཟེར་ང་ད་མེད་ཀ་མེད་མ་ཅི་མ་ན་འདི་ཟེར་མེད་ཀ་མེད་འགྲིག་གི་འདུག་ཧེ་ཤེས་འོ་ཟེར་ནོ། རང་ཅག་ཀུན་ཟེར་ན་ང་དང་ཚང་མ། ད་ཡི་ཚིག་ཚང་མ་ང་དང་ལ་དྭགས་སི་མ་ཚིག་ལ་མོ་ལ་མོ་ཚང་མ་བཀོལ་ཏེ་ཡིན་པ། ཡོ་ཉིན་ཅང་སིལ་བཏང་ན་མི་མཁྱེན་ཅི་ཞིག་ད་མ་ནི་མེད། ད་ཡིན་ན་ཡང་ཚར་གཅིག་གིས་དེའོ། སྤྲོད་ཀྱི་རྒྱབ་དང་ཡང་དེའོ་ཡང་ཚར་གཅིག་ས་ལ་ཆ་ནོག་པ་ཧེ། གྱུར་པ་སངས་རྒྱས་པར་གྱུར་པ་ལ་སྐྱབས་འགྲོ་མེད་ཀ་མེད་ཤེས་འོ། ད་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་བ་ལྟ་བུའི་ཚིག་སྐམ་པོ་ཁ་ནས་འདོན་ཤེས་པས། དེ་ནས་མི་ཕན། ད་ང་དང་སངས་རྒྱས་ལ་སྐྱབས་སུ་མཆིའོ་ཆོས་ལ་སྐྱབས་སུ་མཆིའོ་དགེ་འདུན་ལ་སྐྱབས་སུ་མཆིའོ་དེ་ཟེར་ནོ། ཡིན་ན་སངས་རྒྱས་ཟེར་ནི་ཅི་ཡ་ཟེར་ནོ་ཟེར། ཆོས་ཟེར་ནི་ཅི་ཡ་ཟེར་ནོ། སངས་རྒྱས་སི་ཤཱཀྱ་ཐུབ་པ་ག་རུ་འཁྲུངས་ཀ་ནོ། ཡབ་བི་མིང་ཅི་ཟེར་ནོ། ཡུམ་མིང་ཅི་ཟེར་ནོ་ཟེར་ན་ང་དང་ཅང་ཤེས་རྒྱུ་མེད་ན། དེ་ནི་ཁོ་དེ་དོན་དག་པོ་མ་འགྲུབ་བས་ནོ་མཁྱེན་ས། འོ་དེ་སོང་པ་ཡིན་ཁ་ནས་ཟེར་ནོ། བླ་མ་ལ་སྐྱབས་ནི་སངས་རྒྱས་ལ་སྐྱབས་ནི་ཆོས་ལ་སྐྱབས་ནི་ག་ཁོ་རང་བ་ནི་ཁ་འཛིན་འཛིན་དེ་ནི་ཆང་མ་ནི་ཁོ་རང་བ་ནི་འཛིན་ཏེ་རྡོལ་རྡོལ་ཆ་ཆ་བྱས་ཅི་ཡང་པ་ཡིན་ན་དོན་དག་པོ་མ་ཤེས་ན་དེ་དུ་ཁག་པོ་ནོ་མི་ཕན་འདུག་བ། དེ་སོང་པ་སང་སྐྱབས་འགྲོའི་ངོ་བོ་དང་རྒྱུ་དང་སྐྱབས་སུ་འགྲོ་ཚུལ་སོགས། མ་རྒྱལ་ལ་མཛད་དེ་མཁྱེན་དགོས་ཟེར། མ་རྒྱལ་ལ་རག་ས་སྤེ་ར་འདྲ་པོ་མེད་ད། དེ་སོང་པ་སང་སྐྱབས་འགྲོའི་ངོ་བོ་ཟེར་ན་སྐད་ཅིག་ཨ་བོ་རང་བཞིན་མི་ཅི་ནོ་ག་ཟུག་བྱས་སྐྱབས་འགྲོ་ཟེར་ནོ། དེ་སྐྱབས་འགྲོའི་རྒྱུ་ཅིག་ག་ནོ། དེ་ནས་སྐྱབས་སུ་འགྲོ་ཚུལ་ག་ཟུག་ཞིག་ཀྱང་སོགས་པ་ཟེར་ན་ད་སྐྱབས་འགྲོ་ཕན་ཡོན་ཅིག་ཀྱང་ནོ། ཡ་རྒྱུ་ཤ་དེ་ནི་འོ་ཙོག་དང་ཡང་མང་པོ་ཡང་དེ་ཚང་མ་ཡིན་ན་ཤ་དེ་ཟེར་ནོ་འདི་དེ་མཁྱེན་དགོས། ད་ཡི་ང་དང་ད་ས་ངེ་ལ་ཡོད་མཁན་ནི་ནང་པའི་རྒྱལ་པོ་དེ་ནང་སྟེང་ནས་པར་རྒྱབ་མཁན་ཅིག་པོ་དེ་ན་དུ་དེ་མཁྱེན་ན་ཟེར་མཁན་ཅིག་འདུག་བ། ཡིན་ཅི་ན་དེ་མཁྱེན་ན་འདུག་བ། དེ་མ་མཁྱེན་ན་འདུག་མ་མཁྱེན་ན་ཟེར་མཁན་འདུག་ན་འགྲིག་གི་ནོ། དེ་ཀུན་མ་མཁྱེན་ངོ་ནས་ཀྱང་དེ་ཀུན་མ་མཁྱེན་ན་ང་ནང་པ་སངས་རྒྱས་པ་ཡིན། དོན་དག་སྐྱབས་འགྲོའི་ངོ་བོ་སྐྱབས་འགྲོའི་རྒྱུ་སྐྱབས་འགྲོའི་སྐྱབས་སུ་འགྲོ་ཚུལ་ཚང་མ་མ་ཤེས་ན་ཟེར་མ་ཤེས་ན་ང་ནང་པ་སངས་རྒྱས་པ་ཡིན་ཟེར་ཤེས་མ་སོང་ཚེ་ནང་པ་འགྱུར་ར་མ་ནོག་མ་ཙམ་མ་གཏོགས་ནང་པ་ངོ་མ་ལ་འགྱུར་མི་ཐུབ། དེ་བས་ན་ནང་པ་སངས་རྒྱས་པའི་ལྡུམ་རའི་ནང་དུ་བཞུགས་པ་ད་དེ། དེ་བས་ན་དེ་གསུངས་པ་སང་ཟེར། Therefore ཟེར་སོང་། དེ་ནང་པ་སངས་རྒྱས་པ་པོ་མེ་ཏོག་ལྡུམ་རའི་གཟུགས་སུ་བཀོད་དེ་ནོག་དེ་ང་དང་སྐྱབས་འགྲོ་པོ་དེ་ནས་ལྡུམ་རའི་ནང་ཆ་སེ་ང་དང་དགོངས་ཞོག་པ། འོ་དེ་རྒྱལ་སྒོའི་གཟུགས་སུ་བཀོད་དེ་ནོག་དེ་གསུངས་པ་སང་ཨི་བོ་ལ་ནང་པའི་རྒྱལ་སྒོ་ཟིན་ད། མེ་ཏོག་ནང་པ་སངས་རྒྱས་པའི་ལྡུམ་རའི་ནང་དུ་ནང་སྒོ་བཞུགས་ཅེས་ལ་དེ་སྒོ་ནས་བཞུགས་དགོས་པ། འོ་དེ་སྒོའི་ཚོད་པའི་སྐྱབས་འགྲོ་ནོག་སྐྱབས་འགྲོ་ནི་སྒོ་ནང་བཞིན་ཡིན། ད་སྐྱབས་འགྲོ་ལེགས་པར་ཤེས་ན་མ་གཏོགས་ནང་པ་སངས་རྒྱས་པའི་གྲས་སུ་མི་ཆུད། ད་སྐྱབས་འགྲོ་རྒྱལ་ལེགས་རང་རྒྱུད་ལ་ཤེས་ས་མེད་ན་རྒྱབ་མེད་ན་ད་ཤེས་བྱ་སྦྱང་བ་སོང་བ་བས་སྦྱང་མ་སྦྱང་སློབ་སྦྱོང་མ་བྱས་དེ་ནི། ཆོས་དང་ཡོན་ཏན་ན་སྐྱབས་འགྲོ་ཤེས་ཀྱི་མེད་ཀྱག་པ། ཧེ། སུ་ཙམ་ཞིག་མཁས་པ་གྱུར་ཏེ་ཡོད་འགྲོ། ཙམ་ཞིག་སངས་རྒྱས་ཏེ་ཡོད་འགྲོ། དེ་ཚང་མ་ནག་བར་དུ་མང་པོ་མྱོང་སྟེ་སློབ་སྦྱོང་བཅོས་ཏེ་དེ་ཁོང་དེ་ཚོ་ས་མཐོན་པོ་སླེབས་རྟོགས་པ་མཐོན་པོ་སླེབས་སངས་རྒྱས་ཐར་པ་དེ་ཚོ་ཡོད་ན་མ་གཏོགས་ཤིག་སློབ་སྦྱོང་མ་ནས་མ་བྱས་ཏེ་འོང་ཤེས་འདུག་སྟེ་སྔགས་ཙམ་ཞིག་བགྲངས། དེ་ནས་སངས་རྒྱས་ཆོས་ཀྱི་མཚན་ཙམ་ཞིག་ནན་ཏེ་སྐྱེ་བ་མང་པོ་ཞིག་བསགས་ཏེ་དེ་ཙམ་ཞིག་དེ་ནས་ཐར་པ་ཐོབ་ཆོག་ཆོག་ཞིག་མེད་ཀྱག་པ་ཧེ། དེ་གསུངས་པ་སང་དེ་ནས་ས་སྐྱ་པཎྜི་ཏས་གསུངས་དོན་བཞིན་པ་མ་བསླབ་པ་ལ་ཀུན་མཁྱེན་དུ། གྱུར་ན་རྒྱུ་འབྲས་ག་ལ་བདེན། འོ་ད་ཀུན་མཁྱེན་ཟེར་ན། ཀུན་མཁྱེན་ནང་ཐམས་ཅད་མཁྱེན་པ་གཙོ་བོ་ལོག་པ་སངས་རྒྱས་ལ་ཀུན་མཁྱེན་ནི་ཅི་ཚང་མ་དང་སངས་རྒྱས་ལ་མི་མཁྱེན་ཅེས་མེད་ཀ་ནོག་རྒྱལ་བ་རིན་པོ་ཆེ་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་མ་ཐམས་ཅད་མི་ཅི་ཚང་མ་མཁྱེན་ན་ནོག་དེ་མཁྱེན་ཅེས་པོ་ཁོ་རང་ཁྱོན་ནས་མཁྱེན་དོན་ནོག་རྒྱལ་བ་རིན་པོ་ཆེ་གསུངས་པ་ཙམ་མཁྱེན་དོན་མཁྱེན་དེ་མ་སློབ་སྦྱོང་མཛད་ཀ་མང་པོ་ནག་མོ་དང་མང་པོ་ཡོད་ཟེར་ནོག་དགེ་བའི་བཤེས་གཉེན་མང་པོ་བསྟེན་ཀ་ནོག་རྩོད་པ་མང་པོ་རྩོད་པ་མཛད་ཀ་ནོག་ཕྱག་དཔེ་མང་པོ་སྔོན་མ་གཟིགས་ཀ་ནོག་དག་ས་གཟིགས་ནི་ནོག་དེ་ལྟ་ཚོ་ཅི་ཡ་བྱས་ཏེ་མཁས་པ་གྱུར་ཏེ་ནོག་དྲག་པ་གྱུར་ཏེ་མ་གཏོགས་ཤིག་སློབ་སྦྱོང་པོ་ཅང་མ་བྱས་དོན་ཞེས་དྲག་པོ་ཞིག་བཞུགས་ཏེ་མཁས་པ་གྱུར་ཐབས་མེད་དེ་ནོག་འོ་དེ་གསུངས་པ་སང་དེ་ནི་ང་དང་སྐྱབས་འགྲོ་བོ་ང་དང་སྦྱང་ཙམ་དང་སྦྱང་ན་མི་ཤེས་ཤེས་ཅི་མེད་ཀྱག་པ་བས། མཁྱེན་ས་ང་དང་སྦྱང་ནི་ཁྱེད་ཚེ་གཙོ་ཆོས་ཟེར་གཙོ་ཆོས་བྱས་ཤེས་ཤེས་འདུག་བ། ཁྱེད་དེ་ནི་ཅི་དང་མི་དང་ཕང་ཕང་དེ་ནི་ཕྲུ་གུ་བུ་ཁྱོང་ཟེར་ཁོ་ཁྱོང་ཅེས་ཤེས་འདུག་བ། ལབ་ན། འོ་ལབ་ན་ཁོང་ཤེས་སང་དུད་འགྲོ་ན་ཤེས་སང་ང་དང་འདི་མི་ནི་འོ་དེ་ཤ་མ་ཤེས་སང་། དེའི་ཕྱིར་ང་དང་ཚང་མས་སྐྱབས་འགྲོ་ལེགས་པར་མཁྱེན་པ་ལེགས་པར་མ་རྒྱལ་ལ་བྱེད་དུ་ཤེས་སོ་ཤེས་པོ་ཁ་ཙ་ནས་ནོ་མཁྱེན་པ་མཛོད་ཟེར་ན་ཆ་ད་ཅི་ལྟར་བྱོས་ཟེར་བ། མཛད་དེ་དུས་རྒྱུན་སྐྱབས་འགྲོ་མཛད་དགོས། དེ་ཤེས་ཏེ་དེ་ང་དང་སྐྱབས་འགྲོ་མཛད་ན་དེ་ནི་སྐྱབས་འགྲོ་མཛད་ཅེས་ལ་ཕན་ཐོགས་ཀྱང་སྐྱབས་འགྲོ་མཛད་ཅེས་ལ་དེ་ཨིན་ཡོད་ཀྱང་། ཧེ་དེ་སོང་ད་སྐྱབས་འགྲོའི་དོན་ནི་ཅི་ཡ་ཟེར་ནོ། སྐྱབས་འགྲོ་མཛད་ནི་ཅི་ཡ་ཟེར་ནོ་ཟེར་ན་དེ་དོན་དག་པ་བཤད་འདུག་བ། འོ་ཡ། དོན་ནི་རང་ཉིད་འཁོར་བ་དང་ངན་སོང་སོགས་ཀྱི་སྡུག་བསྔལ་ཀུན་ལ་འཇིགས་ཏེ་དེ་ལ་སྐྱོབ་ཐུབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པར་ཡིད་ཆེས་ཏེ་དཀོན་མཆོག་ལ་བློ་བཀལ་ནས་སྐྱབས་བཅོལ་བ་ལ་སྐྱབས་འགྲོ་ཟེར་བ་ཡིན། ད་རང་ཉིད་དེ་ནི་ང་དང་རང་འཁོར་བ་དང་ངན་སོང་གཉིས་འདུག་བ། འཁོར་བ་བོ་ཁྱབ་ཆེ་ཡ་ནོག་ངན་སོང་བོ་ཁྱབ་ཆུང་ཡ་ནོག་འཁོར་བ་ཟེར་མཁན་པས་ན་ང་དང་འགྲོ་བ་རིགས་དྲུག་ཀ་ཡ་ནོག་དམྱལ་བ། ཡི་དྭགས། དུད་འགྲོ། མི། ལྷ་མ་ཡིན། ལྷ་དྲུག་ཀ་ར། འོ་དེ་ན་ཚང་མ་ལ་འཁོར་བའི་གནས་ཟེར་ནོག་དེ་དྲུག་ན་འཁོར་མཁན་ཚང་མ་འཁོར་བ་པ་ཞིག་ནོག་ད་ངན་སོང་སོགས་ཀྱི་ངན་སོང་ཟེར་ཡོང་ན་ངན་སོང་པོ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་ལ་ངན་སོང་གསུམ་ཟེར་ནོག་འོ་ཡ་འོ་དེ་སོགས་ཀྱི་སྡུག་བསྔལ་ཀུན་ལ། ད་དེ་བས་ན་ད་མི་སྐྱེས་ན་སྡུག་བསྔལ་སྡུག་བསྔལ་དང་གཟིགས་གཟིགས་པ་ལ་ཡིན་ནོག་སྐྱེ་ཅེས་ན་ཅེས་ཤི་ཅེས་རྒ་ཅེས་ད་མ་ཡིན་ཅི། ཟེར་མི་ཐུབ་ཀྱི་སྡུག་བསྔལ་འདུག་བ། དེ་ནས་དུད་འགྲོ་ལ་སྡུག་བསྔལ་ཡོད་པས་ང་དང་ཚང་མ་གཟིགས་གཟིགས་པ་ལ་ཡིན་ནོག་དེ་དམྱལ་བ་ལ་དེ་ནས་ཚ་དམྱལ་དང་གྲང་དམྱལ་དགུ་མ་རེ་ཁོ་ང་དེ་ན་ང་དང་ལ་སྐྱེས་ན་ད་བདེན་པ་ར་མ་རེ་ཁོ་རང་ཉི་མ་གཅིག་ཡང་བཟོད་ཐུབ་ཅེས་ཚོགས་ཁག་པོ་ནོག་འོ་ཡིན་ན་ད་ལ་སྐྱེ་འོང་གི་དེ་ན་སྐྱེས་ན་སྡུག་བསྔལ་པོ་མྱོང་བ་སང་། དེའི་ཐོག་ལ་ཡི་དྭགས་ལ་བཀྲེས་སྐོམ་ཡོད་དོ། དེ་ཚང་མའི་སྐོར་ཚང་མ་ད་རྒྱས་པ་སྔོན་ལ་མང་པོ་ཞུས་ཚར་ཏེ་ནོག་དེ་ཡང་ད་བས་འདུག་གི་ཅང་མེད་པོ་འདུག་བ། དེ་ནས་ལྷ་མ་ཡིན་ལ་འཐབ་པ་དང་རྩོད་པའི་སྡུག་བསྔལ་སྐྱེས་པའི་ཤི་ཤི་སྡུག་བསྔལ་སྡིགས་མོ་སྐྱང་ཀ་དང་འདུག་ཅང་ཅང་མེད་ཀྱང་། འོ་ལ་ལ་འཆི་འཕོ་དང་སྐྱེ་བ་ཤི་བའི་སྡུག་བསྔལ་ད་ཤི་དེ་ག་རུ་སྐྱེ་ཆོག་དེ་ཤི་ཆེ་པོ་མིག་ནས་མཐོང་བ་ནོག་འོ་ཙོགས་སྡུག་བསྔལ་ཡོད་པ་སང་དེ་ནི་དེ་ཀུན་ལ། དེ་སྐྱེས་ནས་དཔེ་བོར་བསམ་དུ་རང་སེམས་ནང་བརྩེ་བའི་དངངས་སྐྲག་ཡོང་བ་སོགས་འཇིགས་སྣང་སོགས་ད་དེ་སྐྱབས་ཐུབ་མཁན་སྐྱབས་པོ་སུ་ནོག་དཀོན་མཆོག་གསུམ་མ་གཏོགས་དེ་ཡང་སྐྱབས་ཐུབ་མཁན་གྱི་སུའང་མེད་ཀྱང་། འོ་འཇིག་རྟེན་པའི་ལྷ་སེང་ང་ད་སྐྱབས་ཉན་ན་མ་ནོག་ཡ་དེ་ནི་འཇིག་རྟེན་པའི་ཆོས་སྐྱོང་སྲུང་མ་ནི་སྐྱབས་ཉན་ན་མ་ནོག་ཡ་ཇོ་བོ་ཤིང་ལྗོན་པའི་སྐྱབས་ཉན་ན་མ་ནོག་དེ་ནི་ང་ད་ཅི་ནོག་ད་བྲག་དང་རི་བོ་ནི་སྐྱབས་ཉན་ན་མ་ནོག་འོ་སོང་པ་སང་དེ་ལ་སྐྱབས་ཐུབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་ད་འཇིགས་པ་དང་ཡིད་ཆེས་གཉིས་སུ་གོ་སང་། ཧེ། ངན་སོང་དང་འཁོར་བའི་སྡུག་བསྔལ་ལ་འཇིགས་ཤེས། དེ་ནི་དེ་ལ་སྐྱོབ་པའི་ནུས་པ་པོ་དཀོན་མཆོག་ལ་ཡོད་བསམ་པའི་མཐའ་གཅིག་ཏུ་ང་དང་ལྡན་ཅེས་ཡིད་ཆེས་ཤེས། འོ་ཡ་ཡིད་ཆེས་ཏེ་དཀོན་མཆོག་ལ་བློ་བཀལ་ད། སྐྱིད་ནང་སྡུག་ནང་དཀོན་མཆོག་མཁྱེན་བསམ་དུ་རང་སེམས་པོ་པད་མ་ཅེས་བྱ་བ་ནི་གདེང་ཁེལ་ཏེ། ལོ་ས་དོ་ས་ལ་མ་ནི་ཅི་བྱུང་ན་དེ་ཉེ་རང་མ་ནི་ཅང་མེད་བསམ་སྟེ། འོ་དེ་བ་ལ་སྐྱབས་བཅོལ་བ་ཡང་དེ་དེ་བ་ལ་སྐྱབས་འགྲོ་ཟེར་ནོ། ད་གསུངས་པ་སྐྱབས་འགྲོ་ཟེར་ན་དོན་དག་དང་སྐྱབས་ཅི་ཟེར་ནོ་བ་ལ། དཔེར་ན་ང་དང་དེ་ནི་ཆར་པ་ཧྲན་ཏེ་བཏང་ག་ཆར་པ་དང་དང་བང་ཆོག་པ། དེ་ནི་བང་ན་ད་དུང་ཞིག་ནི་དང་དང་ནང་སྟོང་པ་ཞིག་ཡོད་ཀྱང་ནོ། ཡང་བྲག་ཕུག་ཞིག་ཡོད་ཀྱང་ནོ། དང་དང་བང་ཁྱེར་ཏེ་དེ་ནང་པ་བཞུགས་བཏང་ན་ཆར་པ་ཕོག་ཚོད་ན་མ་ནོག་མ་ནོག་པ། བང་ཁྱེར་ཏེ་བྲག་ཕུག་པ་བཞུགས་ན་ཆར་པ་ཕོག་ཚོད་ན་མ་ནོག་པ། ད་ང་དང་ནང་བྲག་ཕུག་པ་མ་བཞུགས་པ་ཡ་ཆར་པ་དཀོན་མཆོག་མཁྱེན། ཡ་ཆར་པ་བོ་ཆ་གཅིག་ཡ་ཆར་པ་ང་མ་ཕོག་ཞིག་ང་མ་བང་ཞིག་ཟེར་ཀྱང་སྨོན་ལམ་བཏབ་འདུག་ན་ཕ་ཕ་ན་ནོ་བ། ཆར་པ་ཕོག་མ་ནོ་བ། ཕོག་ནོག་པ། འོ་ཡ་ཕོག་ནོག་པ་དེ་ཅག་ཁ་འཛིར་དེ་ཕ་ན་མི་ནུས་པ། དེ་ཕ་རང་མ་འབད་པ་ཅོག་དེ་ཆོས་དང་ང་དང་བྲག་ཕུག་ཡིན་ཟེར་ན་ཁྲིག་ཡང་ཆར་པ་ཙམ་དང་ང་དང་ཅང་མེད་ཀྱང་ང་དང་སྣང་ཞུ་བ་ཅིག་ཅང་མེད་ཀྱང་ཆར་པ་ཙམ་དང་ང་དང་འདི་རབ་པོ་དེ། འོ་དེ་ཙོགས་ལ་ང་དང་དཀོན་མཆོག་ལ་སྐྱབས་སུ་འགྲོ་ན་འོ་དེ་འཇིགས་པ་དང་དེ་སྡུག་བསྔལ་ཚང་མ་སྐྱོབ་ཐུབ་པ་ནོ། འོ་སྐྱབས་འགྲོ་ཟེར་བ་ཡིན་ཏེ་དེ་ཟེར་བའི་སྐྱབས་འགྲོ་རང་གི་རྒྱུད་ལ་ཡོད་ན་ད་རང་སེམས་ནང་བརྟག་དཔྱད་བྱོས་སོང་། འཁོར་བ་དང་ངན་སོང་སྡུག་བསྔལ་ལ་འཇིགས་པའི་འཇིགས་པ་འདུག་བ་མི་འདུག་དེ་ལ་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་འདུག་བ་མི་འདུག་རང་སེམས་མ་བརྟག་དཔྱད་བྱོས་དེ་ཡོད་ན་དེ་སྐྱབས་འགྲོ་རྣམ་དག་ཡོད་དེ་དེ་མེད་ན་སྐྱབས་འགྲོ་མེད་དེ་མེད་ན་དེ་དེ་བ་དང་སྦྱང་དགོས་སམ། འོ་ཡ་སྐྱབས་འགྲོ་རང་གི་ཡོད་ན་ནང་པ་སངས་རྒྱས་པའི་གྱུར་པ་ཡིན་ནོ། འོ་ཡ་དེ་རིང་ང་ད་དེ་ག་བོ་རེ་ནི་དེ་ཐོ་རེ་ང་དང་སྐྱབས་སུ་འགྲོའི་ཡུལ་གསུམ་ཡོད་ཀྱང་གསུམ་པོ་ཅི་འདི་རེ་རེ་རེ་མ་ལྟད་མོ་མཛད་དེ་ང་དང་ཅོ་དེ་ང་དང་ཞུ་ཅེས་དེ་ནོ། ངས་ཀྱང་ལྟད་མོ་མཛད་དེ་མཁྱེན་བཅོས་མཛད། ལབ་སྐམ་པོ་མཁྱེན་བཅོས་ངས་དུས་ཞུ་མེད་ངས་ཆོས་བཤད་དེ་མིན། ངས་ཀྱང་སློབ་སྦྱོང་ཕུལ་དེ་ཡིན་ཟེར་གསུངས་པ་སང་། སློབ་སྦྱོང་བྱས་ནས་བ་དགའ་བཞིན་སྤྲོ་བཞིན་སློབ་སྦྱོང་མཛད་དེ་སང་བ་བ་བ། དེ་ནས་མ་ནི་བ་ཇི་ནི་མེད་མ་ཟ་ཧེ། ཧེ་འོ་ཡ་དེ་ཤོད་པ་སང་དེ་ནས་སེམས་བསྐྱེད་ཚོགས་པའི་ནང་སློབ་སྦྱོང་མཛད་མཁན་རྣམས་ཀྱི་ཚང་མ་ལ་དེ་ནས་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཡང་ང་དང་ཧེ་ཤོད་ད། ནང་པའི་རྒྱལ་སྒོ་ཁོ་ངོ་མ་བའི་ནང་དང་བཞུགས་ནི་ནོ། དེ་སྐྱབས་འགྲོ་ཚར་རང་མཉམ་པོ་དེ་ནང་པའི་རྒྱལ་སྒོའི་ནང་ཁུལ་དང་སླེབས་ཚར་དེ་ནོ། ད་ད་སོ་སོ་ནང་ཁུལ་ཚེ་པི་ཤི་བཞུགས་དེ་ད་ཀུ་ལེ་ཀུ་ལེ་ང་དང་པ་འཇུག་ཆོག་པ། འོ་ཇུ་ཐུགས་རྗེ་ཆེ།